དཔེར་ན་ཡེ་ཤུ་ཆོས་ལུགས་འདྲ་དེ་འདྲས་ང་ཚོ་བོད་པ་གི་ས་ཆ་ལ་ཡོང་ནས་ད་སྒོར་མོ་མང་པོ་བྱིན། ཨ་ཡ། དེ་ནས་སློབ་གྲྭ་དེ་སློབ་ཡོན་བྱིན། སློབ་གྲྭ་བརྒྱབ། སྨན་ཁང་བརྒྱབ། མི་ཚོ་ལ་སྐད་ཆ་བཟང་པོ་བཤད། དེ་འདྲས་ཀྱིས་ཆོག་ད། ཨ་ཡ། ད་ང་ཚོས་ཆི་བྱེད་གི་རེད་ཟེར་ན། ང་ཚོས་ད་ཅིག་འདི་ནས་དགོན་པ་འཚོགས་གི་ཡོད། ཚོགས་པ་འཚོགས་གི་ཡོད། སྒོར་མོ་ཁྱེར་ཤོག་ཟེར། ལྷ་ཁྲི་རྟེན་བཞེངས་བྱེད་གི་ཡོད། སྒོར་མོ་མང་པོ་ཁྱེར་ཤོག་ཟེར། ང་ཚོས་མང་ཚོགས་ཀྱི་ལག་ནས་ཡར་སྒོར་མོ་མང་པོ་ཏག་ཏག་ཏུ་ལེན། ཨ་ཡ། དེ་འདྲས་ཀྱིས་མར་མང་ཚོགས་ལ་ཁེ་ཕན་ཡོད་ཀྱི་གི་བྱ་བ་དག་གཅིག་ཀྱང་མི་སྒྲུབ། དེ་ནས་དགོན་པ་བླ་མ་ཚོ་གི་དེ་ནས་ཅིག་ཡེ་བོ་ཅིག་དཔེར་ན་ཕར་འགྲོ་ཚུར་འགྲོ་ཟིག་བྱས་ན་ཅིག་རླངས་འཁོར་ཟེར་དགོས་ན་མོ་ཊ་གི་ཐོག་ལ་དར་ཁ་མང་པོ་བཏགས། དེ་འདྲའི་རྫིག་པོ་ཏག་ཏག་ལེན་ནས་འདུག་འདུག་ད་དེ་འདྲའི་རྫིག་པོ་ལེན་མཁན་དེ་ཚོ་མི་རྣམས་ཀྱི་དེ་ནས་སྙིང་ལ་མི་འགྲོ་མཁན་ཅིས་མི་འགྲོ་འགྲོ་ཡིན་གི་རེད། འོ་ཡ། དེ་ནས་འོ་དེ་འདྲའི་ཅིག་ད་ཁང་པ་ཡིན་ན་འདྲ། རླངས་འཁོར་ཡིན་ན་འདྲ། རྫིག་པོ་ཏག་ཏག་ལེན་ནས་དེ་འདྲའི་ཅིག་མང་ཚོགས་དང་ཁ་ཐག་ཇེ་རིང་ཇེ་རིང་ཅིག་མང་ཚོགས་ཀྱི་ནང་ལ་མི་འགྲོ། སློབ་གསོ་མི་རྒྱག་བྱ་བ་ཁེ་ཕན་ཡོད་ཀྱི་གི་ལས་ཀ་མ་སྒྲུབ། དེ་འདྲའི་ཅིག་ད། དེ་ནས་ད་གི་ལ་ལོ་20 30་གི་རྗེས་ནས་དེ་ནས་ང་ཚོ་ཅི་ཅི་ཡོང་མ་རེད། ཡེ་ཤུ་ཆོས་ལུགས་ཀྱི་དེ་ནས་མ་འོངས་པ་ན་ས་འཛིན་གི་རེད། འོ་ཡ། དེ་ཁྱོད་ཚོས་གོ་དགོས་རེད། བླ་མ་འདི་ནས་དགོན་དཔོན་བྱས་འདུག་མཁན་འདི་ཚོ། དབང་ཆ་ལག་ན་འཛིན་ཡོང་མཁན་འདི་ཚོ་ལ་དེ་ནས་དངོས་གནས་ང་འདྲ་བསམ་བློ་བཏང་ན་དེ་སྐབས་སྐབས་སུ་སྤྲོ་ལངས་ཡོང་གི་འདུག་འོ་ཡ། ངས་ཆོས་ཁྲིད་བཤད་པའི་གནས་སྐབས་ན་ད་དགོན་དཔོན་ཚོ་ཟེར་མང་པོ་ཟིག་དེ་ནས་བཤད་ཀྱི་རེད་སོང་། ཡི་གེ་གི་ཐོག་ལ་ཡང་བྲིས་བཞག་ཡོད། ཡིན་ད་ང་མྱི་གི་ངོས་ནས་བཤད་ན་དགོན་དཔོན་མྱི་གཅིག་ལ་དེ་ནས་མི་དགའ་ས་དང་ནི་མ་རེད་ས་མྱི་གཅིག་ཀྱང་མེད། ཚང་མ་ལ་ང་ཚོ་མྱི་གི་ངོས་ནས་བཤད་ན་ཚང་མ་དགའ་ས་མཐུན་ས་འོ་དེ་འདྲའི་ཏག་ཏག་ཡིན། འོ་ཡ། ཡིན་ནའང་ཁོང་རྣམ་པ་གི་དེ་ནས་བསམ་བློ་མ་བཏང་། བསྟན་པ་ལ་བསམ་བློ་མ་བཏང་། དེ་འདྲའི་བྱས་ནས་དེ་སོ་སོ་གི་དེ་ནས་ཅིག་ཆེ་པོ་ཏག་ཏག་ལས་འདུག་འདུག་ན་དེ་ང་ཚོ་བསྟན་པ་མེད་འགྲོ་བ་རྗེས་མ། རིག་གནས་གསར་བརྗེ་ཆེན་པོ་ང་ཚོ་བསྟན་པ་དེ་ནས་མེད་པ་བྱེད་ཐུབ་གི་མ་རེད། ད་ང་རང་རང་ང་ཚོ་རང་གི་ལས་ཀ་གི་དེ་ནས་ད་བསྟན་པ་མེད་པ་བྱེད་གི་རེད། རིག་གནས་གསར་བརྗེ་གི་བསྟན་པ་མེད་པ་བྱེད་རྒྱུ་དེ་ས་དང་རྡོ་གི་ལས་ནས་གཙུག་ལག་ཁང་དང་འདི་ཚོ་མེད་པ་བྱེད་རེད་མ་གཏོགས་མིའི་སེམས་གི་ནང་ནས་ད་མེད་པ་བྱེད་ཐུབ་མི་འདུག་བ། ང་ཚོ་ད་ལྟ་མིའི་སེམས་གི་ནང་ནས་མེད་པ་བྱེད་ཡོང་རེད། ད་ལྟ་ང་ཚོ་བླ་མ་དགོན་པ་དང་ནི་དགོན་དཔོན་དང་འདི་ཚོ་གི་ལས་ཀ་དེ་མི་གི་སེམས་གི་ནང་ནས་མར་དེ་ནས་བསྟན་པ་མེད་པ་བྱེད་ཡོང་། དཔེར་ན་ང་ཚོ་རྒྱ་ཡུལ་ལ་འགྲོ་མཁན་གི་དེ་ནས་མང་པོ་གི་བླ་མ་སྤྲུལ་སྐུ་དེ་ཚོ་མར་འགྲོ། སྒོར་མོ་མང་པོ་ཁྱེར། གཙུག་ལག་ཁང་རྫིག་པོ་བརྒྱབ་ན་ད་ཚང་མ་གི་དེ་ཡག་པོ་རེད། ད་རྒྱབ་ལ་དགོས་ས་རེད། དེ་འདྲ་ཟེར་འདུག་རེད་དེ། མར་སོང་ནས་སྒོར་མོ་འདི་ཚོ་ཇི་འདྲའི་སྒོ་ནས་ལེན་གི་འདུག་སྒོར་མོ་འདི་ཚོ་གང་འདྲའི་སྒོ་ནས་ཡོང་གི་འདུག་དེ་ལ་ཁྱོད་ཚོ་བསམ་བློ་ཐོངས། ཨ་ཡ། ང་ཚོ་རྡོ་གི་ཁང་པ་གཅིག་གཉིས་རེ་ལས་ན་དེ་ཡང་གལ་ཆེན་པོ་རེད། རེད་དེ། དེ་སྒོར་མོ་འདི་རང་རང་ལག་ནང་ལ་ཡོང་གི་མ་རེད། རྒྱ་གི་སྒོར་མོ་ཡིན་ན་གནམ་ནང་ནས་མར་འབབ་གི་ཡོད་མ་རེད། ས་ནང་ནས་སྐྱེ་གི་ཡོད་མ་རེད། ཁོ་ཚོ་སྐྱིད་སྡུག་དཀའ་ལས་བརྒྱབ་ནས་དེ་ནས་དེ་རེད། ཁོ་ཚོ་སྒོར་མོ་ཏག་ཏག་དེ་ནས་དེ་གི་ད་ཚེ་སྲོག་གི་རིན་ཐང་ལ་ལྟ་མཁན་གི་མི་རིགས་ཟིག་རེད། ཨ་ཡ། དེའི་མི་རིགས་དེའི་ནང་ལག་པ་ནང་ནས་སྒོར་མོ་ལེན་དགོས་ན་ལས་སླ་པོ་ཟིག་ལེན་ཐུབ་གི་ཡོད་མ་རེད། ད་ཆི་འདྲའི་ལེན་གི་འདུག་ཨ་ཡ། དེ་འདྲའི་ཅིག་དེ་འདྲའི་གི་སྒོ་ནས་ཡར་ཡོང་ནས་དེ་ནས་ད་ང་ཚོ་གཙུག་ལག་ཁང་གཅིག་གཉིས་རེ་ལས་ན། རེད་དེ། ང་ཚོ་གཙུག་ལག་ཁང་ལས་འདུག་རེད། ད་མར་སོང་ནས་དེ་ནས་མི་མང་པོ་འོ་དེ་གི་སེམས་ནང་ནས་ད་སངས་རྒྱས་ཀྱི་བསྟན་པ་རྩ་བ་ནས་དེ་ནས་དེ་གི་ལྟ་ལོག་སྐྱེ་ཡ། ང་ཚོ་བོད་པ་གི་དེ་ནས་དགེ་འདུན་པ་བླ་མ་སྤྲུལ་སྐུ་ཚོ་ལ་རྩ་བ་ནས་ལྟ་ལོག་སྐྱེ་ཡ། ཁ་ཤས་ཁ་ཤས་གི་དེ་འདྲ་ཟེར་གི་འདུག་ང་ཡ། ད་དང་པོ་གནས་སྐབས་ན་ད་དངོས་གནས་དྲང་ནས་ད་བྱང་ཆུབ་སེམས་དཔའ་ཟེར་ན་ད་འདི་འདྲ་ཡིན་ས་རེད་བསམ་ནས་དེ་ནས་དེ་གི་ད་ཁོ་ཕར་ཡིད་འཕྲོག་སོང་། དེ་ནས་སྒོར་མོ་ཅིག་ཡོད་ཚོད་མེད་ཚོད་ཚང་མ་བྱིན། དེ་འདྲ་བྱས་ཡིན། ད་དཀའ་ལས་དཀའ་ལས་བྱས་ཏེ་དེ་འདྲ་རེད་མི་འདུག་ད་ཡིན་ན་ཁོ་དེ་གོན་པ་དམར་པོ་གོན་མཁན་གི་ཡོངས་སུ་རྫོགས་པ་དེ་ལ་དེ་ནས་ཁོ་སྤྲོ་ལངས་གི་འདུག་ཟེར་བ་ཡ། ད་དེ་འདྲའི་སྐད་ཆ་བཤད་གི་འདུག་གོ། དེ་འདྲའི་སྐད་ཆ་བཤད་མཁན་འདི་མྱི་གཅིག་མྱི་གཉིས་ཟིག་མ་རེད། དེ་འདྲའི་ཡིན་དུས་ཁ་སང་དེ་རིང་ང་རང་ཚོ་རང་གི་དེ་ནས་མི་རྣམས་ཀྱི་སེམས་ཀྱི་ནང་ནས་བསྟན་པ་མེད་པར་བྱེད་གི་འདུག་བ། ང་ཚོ་རིག་གནས་གསར་བརྗེ་ཆེན་པོ་མི་རྣམས་ཀྱི་སེམས་ཀྱི་ནང་ལ་སྤྱི་ཚོགས་འོ་དེ་ནས་བླ་མ་རྣམས་ལ་འཐབ་རྩོད་བྱེད་ཀྱི་མང་པོ་བྱེད་འོང་དུས་མི་མང་པོ་ཟིག་གི་འདི་འདྲ་མཉམ་མ་རེད་བསམ་ནས། དེ་བས་ཀྱང་དེ་ནས་དེ་གི་ད་ཅིག་བླ་མ་ཁོང་བླ་མ་དང་དགོན་པ་གི་རྒྱབ་རྩ་བྱེད་རྒྱུ། རིག་གནས་གསར་བརྗེ་དེ་བས་ཀྱང་མི་རྣམས་ཀྱི་སེམས་ལ་བསྟན་པ་ལ་དད་པ་ཇེ་ཆེ་ལ་གཏོང་གི་རེད། ང་ཚོའི་ལས་ཀ་འདི་བསྟན་པ་ལ་སེམས་ནང་ནས་མེད་པ་བྱེད་གི་འདུག་བ། ང་ཚོ་དེ་སྤྱི་ཚོགས་ཀྱི་ས་དང་རྡོ་ཡར་མང་པོ་ལེན་ནས་སེམས་ནང་ནས་མར་བསྟན་པ་མེད་པ་བྱེད། གཙུག་ལག་ཁང་ཡིན་ན་དེ་དགོན་པ་སོགས་ཀྱི་ས་རྡོ་གི་ལས་ཀ་དེ་མང་པོ་ལས། དེ་ནས་ནང་ལ་བཤད་གྲྭ་མེད། སྒྲུབ་གྲྭ་མེད། དེ་ནས་དེ་དགེ་འདུན་པ་གི་དེ་ནས་དེ་སློབ་གཉེར་མེད། དེ་འདྲ་ཅིག་ད་དེ་ནས་ང་ཚོ་དགོན་དཔོན་མང་པོ་ཟིག་གི་སྤྱི་ཚོགས་ཡར་ལེན་ནས་ནང་མར་མེད་པ་བྱེད་ཡོད་རེད། དེ་དངོས་གནས་དྲང་ནས་ཧ་གོ་དགོས། དེ་དངོས་གནས་དྲང་ནས་ཅིག་བྱས་ན་བསྟན་པ་བཤིག་ཟེར་གྱི་དེ་དེ་འདྲ་ཟིག་ལ་ཟེར་གི་རེད། བསྟན་པ་བཤིག་ཟེར་གྱི་དང་དངོས་སུ་དེ་ནས་སྟ་རེ་ཁྱེར་ནས་བཤིག་དགོས་མ་རེད། ཨོ་ཡ། རང་གི་དེ་ནས་ཅིག་སངས་རྒྱས་ཀྱི་བསྟན་པ་གི་དེ་ནས་སྲོག་ཤིང་འདི་ཚོ་ཐམས་ཅད་པོ་ལ་སློབ་སྦྱོང་བྱེད་མི་འཇུག་མཐོང་ཆེན་མི་བྱེད། དེ་ལ་སྐུལ་སློང་མི་བྱེད་ནས་དེ་འདྲའི་གི་དབང་ཆ་དེ་རང་གི་བཟུང་ནས་འདུག་ད་དེ་ནས་དེ་ལ་བསྟན་པ་བཤིག་ཟེར་གི་རེད། ངས་དེ་འདྲའི་བསམ་གི་ཡོད། ཨོ་ཡ། གཅིག་བྱས་ན་ངས་དེ་བསམ་ཉེས་ཡིན་གྱི་རེད། བསམ་ཉེས་ཡིན་ན་རྣམ་པ་ཐམས་ཅད་པོ་ལ་དེ་ནས་མཐོལ་བཤགས་ཡིན། ཨོ་ཡ། གཅིག་བྱས་ན་ངས་དེ་བསམ་ཉེས་ཡིན་གྱི་མ་རེད། ངས་གནས་ལུགས་བརྗོད་ནི་ཡིན་གྱི་རེད། ངས་དེ་རང་གནས་ལུགས་བཤད་གི་ཡོད་མ་གཏོགས་པ་ཁྱེད་རྣམ་པ་ལ་འདི་ནས་ཡོང་ནས་དེ་ནས་ད་དགོན་དཔོན་བླ་མ་དགོན་དཔོན་ཏག་ཏག་འདི་ན་བཞུགས་ཡོད་རེད། དེ་ཚོ་ལ་དགོན་དཔོན་ཚོ་གི་ཡག་པོ་རེད་གི་མི་འདུག་ཟེར་ནས་དེ་ཟེར་དགོས་མི་འདུག་བ། ངས་ཚང་མ་ལ་སྐད་ཆ་ཡག་པོ་ཞིག་བཤད་ནས་དེ་ང་སྐད་ཆ་ཡག་པོ་མ་བཤད་ན་ཆོག་གི་རེད།